ཐུགས་རྗེ་གནང་ནོར་བུ་བསམ་འཕེལ་ལགས། དོ་དགོང་དཔྱད་གླེང་ཐོག་གཟའ་འཁོར་སྔོན་མ་རྒྱ་ནག་གི་དབུས་དམར་ཤོག་ཚོགས་པའི་ལོ་རེའི་ཚང་འཛོམས་ཚོགས་པ་དང་། ཚོགས་འདུ་དེ་ནས་གནས་ཚུལ་ག་རེ་ག་རེ་བྱུང་ཡོད་པ་སོགས་ཀྱི་ཐོག་འདི་གའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་སླར་ཡང་བཅར་འདྲི་ཞུ་གི་ཡིན། རྒྱ་ནག་གི་གཞུང་གནས་འཛིན་མཁན་ཚོགས་མི་ས་ཡ་75ལྡན་པའི་དམར་ཤོག་ཚོགས་པ་དེའི་སྐབས་17པའི་ཚང་འཛོམས་བཞི་པ་དེ་གཟའ་འཁོར་སྔོན་མ་ཚོགས་ཡོད་པ་དང་། ཚོགས་འདུ་དེའི་ནང་ད་སྤྱིར་བཏང་ཚོགས་དུས་ཙམ་པ་གསང་རྒྱ་དམ་པོ་ཡོད་ནའི་ལས་གནད་དོན་གང་དང་གང་གོ་བསྡུར་བྱུང་ཡོད་པ་དང་། ཡང་ཚོད་དཔག་བྱས་པ་བཞིན་གནད་དོན་གང་དང་གང་གོ་བསྡུར་བྱུང་མེད་པའི་གནས་ཚུལ་གོ་ཡ་འདུག་གས། ཚེ་བརྟན་དབང་ཕྱུག་ལགས། ད་གཙོ་བོ་དེ་འདི་རེད་འདུག་ག་ད་ལྟ་ཁྱེད་རང་གསུང་ཡ་འདི་ཞིག་རེད། གཅིག་རྒྱ་ནག་གི་ཡང་འདི་དམར་པོའི་ཚོགས་འདུ་དེ་ཚོ་ག་དུས་ཡིན་ནའི་ལས་གསང་རྒྱ་དམ་པོ་ཞེ་པོ་ཅིག་ཡོད་ཙང་ཡིན་ན་མི་མང་ཆེ་ཅིག་གིས་དངོས་གནས་ནང་ལོགས་ག་རེ་བཤད་ཀྱི་མེད་ཤེས་ཀྱི་ཡོད་མ་རེད། གཅིག་ཡ་མཚན་པོ་བཟོ་རེད། གཅིག་དགོད་བྲོ་པོ་ཅིག་ག་རེ་འདུག་ཟེར་ན། ད་གཅིག་ཚོགས་འདུ་འདི་ཚོགས་རྗེས་ཚོགས་ཚར་བའི་རྗེས་ལ་ཡ་གནས་ཚུལ་ག་རེའི་སྐོར་ལ་ཡ་གྲོས་བསྡུར་བྱས་ཡོད་མེད་སྐོར་ལ་ཡ་བཤད་པའི་སྐབས་ལ་ཡིན་ན་སྤྱིར་བཏང་ཕྱི་ནས་ཞིབ་འཇུག་བྱེད་མཁན་ཚོས་ཚོགས་འདུ་འདིའི་ནང་ལོགས་ལ་ཡ་སྐད་ཆ་ག་རེ་བཤད་མེད་དེ་གཙོ་བོར་མ་ཉན་པ་བྱས་བྱས་ཡིན་ན་འདིའི་སྐོར་ལ་ཡ་ག་རེ་བཤད་མི་འདུག་ལྟ་གི་འདུག་ཨང་། ད་ད་རིང་འདི་དཔེར་ན་ཆ་བཞག་པ་ཡིན་ན་འདི་སྔོན་ལ་ཡང་ད་ཞི་ཅིན་ཕིང་ཟེར་དེ་ད་རིང་ཚོགས་འདུ་བརྒྱུད་བྱས་ཡིན་ན་ཁོ་རང་རྒྱ་ནག་དམག་ཁུལ་ཁང་གི་ཡིན་ན་ད་འགོ་གཙོ་གཙོ་བོ་གཞོན་པ་གཉིས་པ་དེ་ལ་ཡ་ཨ་ནི་ག་ཚོད་རེད། ད་གོ་གནས་དེ་ཡ་སྤར་གི་རེད། དེ་སྤར་བ་ཡིན་ན་ཨ་ནི་ཁོ་རང་ད་རྗེས་མ་ག་ལེ་དེ་ག་ལེ་བྱས་བྱས་ཨ་ནི་རྒྱ་ནག་གི་དམར་ཤོག་གི་དྲུང་ཆེ་གཙོ་བོ་དེ་ལ་བསྐོ་ཡག་གི་རྟགས་མཚན་ཅིག་ལ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཡིན་ནའི་ད་རིང་ཚོགས་འདུ་འདིའི་ཐོག་ལ་ཡ་ཡིན་ན་ཁོ་རང་ཨ་ནི་དེ་དམར་ཤོག་གི་ཨ་ནི་དམག་དཔུང་གི་ད་དམག་དོན་ལྷན་ཁང་གི་འགོ་ཁྲིད་གཙོ་བོ་ཨང་གཉིས་པ་དེ་བསྐོས་མེད་པ་དེ་ཡིན་ན་གསར་འགྱུར་གལ་ཆེ་ཤོས་ཆགས་ཤག་ད་ཡིན་ནའི་ལས་ཚོད་དཔག་བྱས་ན་གནས་ཚུལ་དེ་ནས་ཡིན་ན་ཞི་ཅིན་ཕིང་མཇུག་མ་ཨ་ནི་ད་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་བྱས་བྱས་ཡིན་ན་ད་ཧུའུ་ཅིན་ཐའོ་གི་ཚབ་བྱེད་ཀྱི་མ་རེད་ཟེར་དེ་དེ་ཁྱོན་ནས་བཤད་ཐུབ་ཡ་མེད་པ་འདྲ། ད་འདི་ལ་ཡ་ག་ཚོད་རེད་ཅིག་དབྱེ་ཞིབ་སྣ་མིན་སྣ་ཚོགས་བྱས་ཤག་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ནང་ལོགས་ལ་ད་རེས་ཁ་སང་གཙོ་བོ་དེ་ད་ཅིག་གི་ཕྱོགས་ཁག་རེད། ཕྱོགས་ཁག་ཟེར་ཡ་མ་རེད། ད་ཅིག་ཚན་པ་གཉིས་སུ་འཇོག་རེད། ཁག་ཅིག་ཡིན་ན་ད་དེ་སྔའི་རྒྱ་ནག་གི་འགོ་ཁྲིད་ཀྱི་དཔོན་པོ་དེ་ཚོའི་རྒན་རབས་ཁག་གི་སྤུ་གུ། ད་དཔེར་ན་ཆ་བཞག་ན་ཞི་ཅིན་ཕིང་ཁོ་རང་པཱ་ལགས་དེ་ཞེ་དྲག་གི་སྔས་མ་དཔོན་པོ་མཐོ་པོ་ཅིག་རེད། ཡང་ཁག་ཅིག་ཧུའུ་ཅིན་ཐའོ་ནང་བཞིན་ད་ཁོ་རང་སོ་སོ་སོ་ཡར་འཛེགས་མགྱོགས་ཀྱི་ད་ཅིག་ཕྱོགས་གཏོགས་གཉིས། ད་ཁོ་རང་འདིའི་ཕྱོགས་གཏོགས་སོང་ཙང་དེ་ཚོའི་བར་དུ་ལ་འཐབ་རྩོད་མེད་འགྲོ་ཟེར་མཁན་དེ་གི་ཚོད་དཔག་བྱེད་མཁན་འདུག་དེ་ལས་དེ་འདྲ་དེ་ཨ་ཡིན། ད་གང་ལྟར་མི་མང་ཆེ་ཅིག་ཟེར་ཡ་བྱས་ན་ཞི་ཅིན་ཕིང་ཟེར་དེ་ཡིན་ན་ག་ལེ་ག་ལེ་བྱས་བྱས་ད་ལོ་གཉིས་གསུམ་ཞིག་ནང་ལོགས་ལ་ཡ་རྗེས་མ་གི་རྒྱ་ནག་དམར་ཤོག་གི་ཨ་ནི་ཚོགས་འདུ་ཐེངས་18་བཟོ་ཙམ་པ་ཕལ་ཆེར་ཧུའུ་ཅིན་ཐའོ་ཡིན་ན་དམར་ཤོག་འགོ་ཁྲིད་ནས་མར་བབས་ཀྱི་རེད། དེ་བབས་དུས་ཁོ་རང་གི་ཚབ་ལ་ཡ་ཡིན་ན་ད་ཞི་ཅིན་ཕིང་ཨ་ནི་རྒྱ་ནག་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་ཆགས་མདོག་ཁ་པོ་རེད་ཟེར་ཏེ་མང་ཆེ་གིས་འདི་བཤད་འདུག་ཞི་ཅིན་ཕིང་མིན་ན་ག་འདྲས་ཅིག་ཆགས་ཀྱི་ཡོད་པ་རེད། ད་ཁོ་རང་ད་ཅིག་གི་ངས་ད་གིན་ཞུས་པ་ནང་བཞིན་རེད། ཁོ་རང་གི་པ་ཕ་དེ་ཡིན་ན་ཞི་ཀྲུང་ཤིན་ཟེར་མཁན་དེ་ཡིན་ན་སྔ་མོ་ད་རྒྱ་ནག་དམར་ཤོག་གི་སྔ་མོ་སྔ་མོ་ནས་ཡིན་ན་ཨ་ནི་ད་ཅིག་གི་རྒྱ་ནག་དམར་པོའི་ནང་ཞུགས་མྱོང་མཁན་གྱི་མི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། དེ་མ་ཡིན་པའི་ཁོ་རང་རང་ད་མང་ཆེ་ཅིག་ད་རྒྱ་ནག་གི་ས་གནས་ཀྱི་འགོ་ཁྲིད། ལྷག་པར་དུ་རྒྱ་ནག་ལྷོ་ཕྱོགས་དང་བར་གྱི་ས་གནས་ཀྱི་འགོ་ཁྲིད་མང་ཆེ་བྱས་བྱས་ཡིན་ན་ཁོ་རང་ད་ལྟ་བར་དུ་བསྡད་པ་རེད། ད་ཅིག་ལོ་ཁ་ཤས་ཤིག་གོང་ལ་ཡ་གློ་བུར་ཐོལ་རྒྱག་ལ་ཡ་ཨ་ནི་ཧྲང་ཧའེ་གྲོང་ཁྱེར་གྱི་ག་ཚོད་རེད། ད་དམར་ཤོག་གི་འགོ་ཁྲིད་གཙོ་དེ་ནས་ཁོ་རང་གློ་བུར་ཐོལ་རྒྱག་ཡིན་ན་ད་རྒྱ་ནག་གི་ད་ལྟའི་ཡིན་ན་ད་དབུས་གཞུང་གི་ཨ་ནི་ད་གོ་གནས་མཐོ་ཤོས་དེ་ན་ཡིན་པས་མ་ཟད་ཡིན་ན་ཕལ་ཆེར་རྒྱ་ནག་གི་ཨ་ནི་དམར་ཤོག་གི་དྲུང་ཆེ་ད་ཚབ་བྱེད་མཁན་གྱི་ག་ཚོད་རེད། ད་ཅིག་གི་གོ་གནས་འབྱོར་བ་འདི་ག་ཚང་མ་ཁོང་རག་ཡ་དེ་ཡིན་ན་གློ་བུར་ཐོལ་རྒྱག་རེ་ཅིག་བྱུང་བ་རེད། འདི་ག་འདི་ཡིན་ན་ཁོ་རང་གི་ད་ད་ལྟ་འདས་པའི་ཅིག་གི་ལོ་མང་པོ་ཅིག་ནང་ལོགས་ཀྱི་འགོ་ཁྲིད་བྱས་པའི་ལོ་རྒྱུས་དེ་ཚོ་བལྟས་པ་ཡིན་ན་མི་དེ་སྤྱིར་བཏང་འཇོན་ཐང་ཆེན་པོ་ཡིན་པའི་འདི་རྟགས་མཚན་ཟེར་གང་ཡང་མི་འདུག་ལ། ཡང་ཅིག་གི་ཁོ་རང་འཇོན་པོ་མེད་པའི་འདི་ད་གང་ལྟར་ཅིག་ལོ་རྒྱུས་ཞེ་པོ་ཅིག་མངོན་གསལ་དོད་པོའི་གཟེངས་སུ་ཐོན་པའི་འདི་བྱས་ཉེས་ཡིན་ནའི་རེད། བྱས་རྗེས་ཡིན་ནའི་རེད། འདི་གས་སྤྱིར་བཏང་མེད་མགྱོགས་མི་ཅིག་བྱས། ད་ཡིན་ནའི་ལས་ཁོ་རང་པཱ་ལགས་དེ་ཞི་ཀྲུང་ཤིན་ཟེར་མཁན་དེ་ཡིན་ན་ད་རྒྱ་ནག་དམར་ཤོག་གི་ཨ་ནི་ལོ་རྒྱུས་ཐོག་ལ་ཞེ་དྲག་གི་ཨ་ནི་ད་ཅིག་གི་ཉམས་མྱོང་ཡོད་མཁན་དང་མི་གལ་ཆེན་པོ་ཅིག་མ་ཟད་ཡིན་ན་ཁོ་རང་ལོ་མང་པོའི་རིང་ལ་ཡ་བོད་དང་ད་མི་རིགས་ཀྱི་ཨ་ནི་ཆོས་ལུགས་སྲིད་བྱུས་ནང་ལོགས་ལ་ཡ་འབྲེལ་བ་ཞེ་དྲག་ཡོད་མཁན་མི་ཅིག་རེད། བོད་ཀྱི། རེད། བོད་དང་ད་ག་ཚོད་རེད། 1950 ལོ་ནས་རེད་བ། ད་50 དཔེར་ན་ཆ་བཞག་ན་ཁོ་རང་ཡིན་ན་གསར་བརྗེའི་ནང་ལ་ཡ་ཞུགས་ཅིག་བྱས་དེ་ཚོ་ཡིན་ན་ད་སྔ་པོ་ཞེ་དྲག་རེད་ཤག 1920 རྩ་གྲངས་འདྲ་བ་ནས་ཡིན་འདྲ། ད་50 ཐམ་60 49 ལོ་ལ་རྒྱ་ནག་དམར་ཤོག་ལངས་པའི་རྗེས་ལ་ཡིན་ན་ད་50 ཕལ་ཆེར་ཐམ་པ་སོགས་ནས་འགོ་བཙུགས་བྱས་ཡིན་ན་ད་བོད་ཀྱི་གནད་དོན་དུ་ད་ཁོ་རང་འབྲེལ་བ་ཡོད་མིན་ཆ་མ་ཟད་དཔེར་ན་ཆ་བཞག་ན་རྒྱ་ནག་གི་ཡང་ད་གྲོས་མཐུན་དོན་ཚན་17 མ་བཞག་གོང་ལ་ཡ་ཆབ་མདོར་དམག་མ་བརྒྱབ་གོང་ནས་ཡིན་ན་རྒྱ་ནག་གཞུང་གི་དང་པོ་འབྲེལ་བ་བྱེད་ཡ་དེ་ཡིན་ན་ད་པཎ་ཆེན་སྐུ་ཐོག་གོང་མ་འདིའི་སྐབས་ལ་ཡ་ཡིན་ན་མཚོ་སྔོན་དུ་བཞུགས་ཡོད་རེད། དེ་ཚོ་ད་འབྲེལ་བ་བྱེད་དུས་ཙམ་པ་ད་འདིའི་སྐབས་ནས་ཡིན་ན་ཁོ་རང་རྒྱ་ནག་གཞུང་གི་དམར་ཤོག་གི་འབྲེལ་བ་བྱེད་མཁན་གཙོ་བོ་མིན་ཅིག་བཞག་མ་ཟད་ཡིན་ན་ད་གྲོས་མཐུན་དོན་ཚན་17 འདིའི་རྗེས་ལ་ཡིན་ན་པཎ་ཆེན་རིན་པོ་ཆེ་ཡ་དབུས་གཙང་ངོས་ལ་ཡ་ཕེབས་དུས་ཙམ་པ་ཡིན་ན་ད་འབྲེལ་བ་བྱེད་མཁན་གལ་ཆེན་པོ་ཞེ་པོ་ཅིག་མ་ཟད་ཡིན་ན་འདིའི་རྗེས་ལ་ཡིན་ན་ད་50 ང་གྲངས་འདྲ་བ་ལ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་མ་གིར་རྒྱ་ནག་ཆིབས་གནང་དུས་ཙམ་པ་མཇལ་གནང་མྱོང་ཡོད་རེད། ཨ་ནི་60 རེ་གྲངས་འདྲ་བ་ལ་ཡིན་ན་ད་བོད་ཀྱི་གནད་དོན་ཐོག་ལ་ཡ་ཞེ་དྲག་གི་གལ་ཆེན་པོ་མི་སྣ་ཅིག་རེད། འདི་ནས་ཡིན་ན་ད་ཅིག་80 གྱ་གྲངས་འདྲ་བ་ཁོ་རང་ཡང་ ཅིག་སླར་གསོ་བྱས་པའི་རྗེས་ལ་ཡིན་ནའི་ལས་ཅིག་བོད་དོན་ཐོག་ལ་འབྲེལ་བ་ཆེན་པོ་བྱས་བྱས་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཕེབས་མཁན་སྐུ་མདུན་དུ་ཕེབས་མཁན་མང་པོ་ཅིག་མཇལ་མྱོང་ཡོད་ཀྱི་རེད་ལ། འདི་ག་འདི་ཁྱད་ཆོས་གཙོ་བོ་དེ་གང་ལྟར་ཞུས་ཀྲུང་ཤིང་ཟེར་མཁན་དེ་ཁོ་རང་ད་རྒྱ་ནག་དམར་ཤོག་གི་ལོ་རྒྱུས་ཁག་ལ་ཡང་བོད་ཀྱི་སྲིད་དོན་གྱི་སྲིད་ཇུས་བོད་ལ་འཛིན་པའི་སྲིད་ཇུས་ནང་ལོགས་ལ་ད་ཁོ་རང་ཅིག་ཐེ་ཇུས་མང་པོ་བྱས་ཡོད་རེད་ཞུས་བྱུང་ང་། དེ་དོན་ནང་ལོགས་ལ་ཡིན་ན་སྤྱིར་བཏང་ཡིན་ན་ཁོ་རང་ཡིན་ན་ད་ཅིག་གི་རྩོད་པ་རེ་བརྒྱབ་བྱས་བོད་ལ་ཡང་སྲིད་ཇུས་དྲག་པོ་ཞིག་འཛིན་དགོས་རེད། ཅིག་གི་ཏོག་ཙམ་འཇམ་པོ་ཞིག་འཛིན་དགོས་རེད་ཟེར་དུས་ག་དུས་ཡིན་ནའི་ཁོ་རང་སྲིད་ཇུས་ཏོག་ཙམ་འཇམ་པོ་འཛིན་ཡག་དང་བོད་ཀྱི་ཆོས་ལུགས་དེ་ཚོ་ཡང་ཏོག་ཙམ་སྲུང་སྐྱོབ་བྱེད་ཡག་དང་འདི་ད་ཞེ་པོ་ཅིག་དེ་ཡིན་རྒྱུ་མ་རེད་དེ། ཡིན་ནའི་ལས་རྒྱ་ནག་གི་དམར་ཤོག་འགོ་ཁྲིད་ནང་ནས་བྱས་པ་ཡིན་ན་ཁོ་རང་བོད་ལ་ཡ་གང་ལྟར་སྤྱིར་བཏང་མི་བསམ་བཏང་ཡག་ཏོག་ཙམ་གུ་ཡངས་པོ་དང་དེ་འདྲ་ཡིན་མ་ཟད་ཡིན་ན་པཎ་ཆེན་རིན་པོ་ཆེ་དང་དངོས་གནས་ཁོ་རང་ཉིད་ཀྱི་སྒེར་གྱི་འབྲེལ་བ་ཐོག་ནས་ཞེ་པོ་ཅིག་གི་ཨ་ནི་ཉེ་པོ་ཡིན་མགྱོགས་ཀྱི་མི་སྣ་ཅིག་རེད་ཤག་ད་འོ་ན་ལོ་གཉིས་གསུམ་རྗེས་ལ་ཕྱི་ལོ་2013་རེད་བ། སྐབས་དེ་དུས་ཧུའུ་ཅིན་ཏའོ་གིས་དངོས་གནས་ཁོ་ར་དེ་སྲིད་དབང་ནས་མར་བབས། ཨ་ནི་བབས་བྱས་ཞི་ཅིན་ཕིང་གནས་སྤར་བྱུང་བ་ཡིན་ན་ཧུའུ་ཅིན་ཏའོ་གི་ཚབ་ལ། ཨ་ནི་ཁོ་རང་དེ་འདྲས་ནས་བྱུང་བ་ཡིན་ན་བོད་ལ་ཡ་ཡང་སྙིང་ཅིག་ཡག་སྡུག་ག་འདྲ་ར་ཅིག་བྱུང་མིན་གཟིགས་འདུག་གས། ད་འདི་ཚོ་སུ་གང་ཅིག་ཚོད་དཔག་བྱེད་ཐུབ་མ་རེད། ད་ཡིན་ནའི་ལས་ང་ཚོ་དབྱེ་ཞིབ་བྱེད་ཡག་བསམ་བློ་དེ་འདྲས་བཏང་འགྲིག་རེད་བསམ་གྱི་འདུག་གཅིག་གི་བོད་དོན་གྱི་ཐད་ལ་ཡིན་ནའི་རེད། ད་རྒྱ་ནག་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་ནང་ལོགས་ལ་ཡ་ཡིན་ན་དེ་རིང་ཁ་སང་འགྱུར་ལྡོག་ཞེ་དྲག་ཕྱིན་ཡོད་རེད། སྔས་མ་མའོ་ཙེ་ཏུང་དང་ཀྲོའུ་ཨེན་ལའེ་དང་ཏེང་ཞའོ་ཕིང་སྐབས་དང་ཡིན་ན་མི་གཅིག་རང་དབང་ཆ་ཆེན་པོ་ཞེ་པོ་བྱས་བྱས་མི་གཅིག་དེས་བསམ་བློ་ག་འདྲས་ཞིག་བཏང་བ་ཡིན་ནའི་ད་དེ་ཕལ་ཆེར་རྒྱལ་ཁབ་སྲིད་ཇུས་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཡོད་དུས་ཙམ་པ་ཡིན་ན་མི་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན་དེ་ཚོར་འགྱུར་ལྡོག་ཕྱིན་བྱས་དེ་རིང་ཁ་སང་ཡིན་ན་རྒྱ་ནག་དམར་ཤོག་གི་ཨ་ནི་སྤྱི་ཁྱབ་དྲུང་ཆེ་དེ་ཁོ་རང་ལས་ཡིན་ན་དབང་ཆ་དེ་ཞེ་དྲག་ཆུང་རུ་ཕྱིན་བྱས་ཡིན་ན་དངོས་གནས་དེ་ཨ་ནི་མི་དེ་བསམ་བློ་ག་འདྲ་བཏང་ནས་བཏང་གི་ཡོད་མེད་དེ་ཡིན་ན་སྔ་མོ་ཡིན་ན་མའོ་ཙེ་ཏུང་དང་ཏེང་ཞའོ་ཕིང་ནང་བཞིན་གྱི་གལ་ཆེན་པོ་ཡོད་མ་རེད་བསམ་འདུག་མི་མང་པོ་ཅིག་མཉམ་དུ་ཐོག་ལ་ཡ་ཡིན་ན་སྲིད་ཇུས་དེ་ཚོ་མང་པོ་ཞིག་ཐག་གཅོད་བྱེད་དགོས་པ་རེད། དེའི་སྐབས་དེ་ཡིན་ན་གཅིག་གི་ཞི་ཀྲུང་ཤིང་ད་ཁོ་རང་པཱ་ལགས་དེ་ཞི་ཅིན་ཕིང་ལ་ཡ་དངོས་གནས་གཅིག་གི་མི་ཚེ་ནང་ལོགས་ཤུགས་རྐྱེན་ག་འདྲས་ཡོད་མེད་དེ་ང་ཚོ་སུ་གང་ཅིག་ག་གེ་ཤེས་ཀྱི་ཡོད་མ་རེད་ལ། འདི་ཞི་ཅིན་ཕིང་གིས་བོད་ཀྱི་གནད་དོན་ཐོག་ལ་ཡ་སྐད་ཆ་རེ་གཉིས་ཙི་གཉིས་མིན་བཤད་མྱོང་ཡོད་མ་རེད། བཤད་པ་དེ་ཚོའི་ཧ་ལམ་བྱས་ན་ལངས་ཕྱོགས་མཁྲེགས་པོ་མེད་བཞིན་ཅིག་དང་འདི་དམིགས་བསལ་ལངས་ཕྱོགས་ཡོད་པའི་འདི་རྣམ་པ་འདི་ག་གེ་མི་འདུག་ད་ཡིན་ནའི་ལས་རྒྱ་ནག་གི་འགོ་ཁྲིད་ལྷག་པར་དུ་ཡིན་ན་དམར་ཤོག་གི་སྤྱི་ཁྱབ་དྲུང་ཆེ་ཟེར་དེ་ཡིན་ན་ཞེ་དྲག་གི་དབང་ཆ་ཆེན་པོ་དབང་ཚད་ཆེན་པོ་ཅིག་རེད། དེ་འདྲ་སོང་ཙང་གལ་སྲིད་མི་དེའི་བསམ་བློ་བཏང་སྟངས་ཡིན་ན་ཕྲན་བུ་མི་འདྲ་བརྗོད་པ་ཡིན་ན་བོད་ལ་འཛིན་པའི་སྲིད་ཇུས་ལ་ཡ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པར་བསམ་གྱི་འདུག་འདི་ག་འདི་གནས་ཚུལ་གཞན་པ་ཅིག་ངས་འདི་ག་རེ་མཐོང་འདུག་ཟེར་ན། དེ་རིང་ཁ་སང་ད་རྒྱ་ནག་གི་དཔོན་པོ་ཚོ་ཧུའུ་ཅིན་ཐའོ་ཡིན་ནའི་རེད། ག་རེ་ཡིན་ནའི་ལས་དཔོན་པོ་ཚོ་སྐྱོན་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ད་བོད་ཟེར་དེ་ཡིན་ན་50་ང་གྲངས་ཀྱི་འགོ་བཙུགས་བྱས་ཡིན་ན་ད་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གཞུང་གིས་ཡིན་ན་བོད་ལ་ཡ་ད་གང་ལྟར་ཅིག་དབང་སྒྱུར་བྱས་བྱས་ཟིན་པ་རེད་བ། འདིའི་ལོ་རྒྱུས་དེ་ཡིན་ན་ཁོང་ཚོ་མང་ཆེ་གིས་མཐོང་མྱོང་མཁན་མི་དེ་ཡིན་ན་ད་རྫོགས་འགྲོ་འདུག་ཨ། དེ་ལོ་རྒྱུས་མཐོང་མྱོང་མཁན་མི་ཅིག་ཡིན་པ་ཡིན་ན། ཤེས་རྟོགས་ཡོད་མཁན་མི་ཅིག་ཡིན་པ་ཡིན་ན། ག་འདྲས་བྱས་ནས་ངས་བྱས་ན་བོད་ཀྱི་གནས་ཚུལ་ལ་ཡ་བསམ་སྟངས་ཅིག་ལ་ཡ་ཕྲན་བུ་མ་འདྲ་ཡོང་ཡག་གི་རེ་བ་ཡོད་བསམ་གྱི་འདུག་ད་ཞི་ཅིན་ཕིང་གསུངས་དེ་ཁོ་རང་པཱ་ལགས་ཡིན་ན་ད་དངོས་གནས་བོད་ཀྱི་གནད་དོན་ལ་ཞེ་པོ་ཅིག་དོ་སྣང་ཡོད་མཁན་འདི་སོང་ཙང་། གལ་སྲིད་པ་ཕ་དེ་ཨ་ནི་ཁོ་རང་བུ་དེ་ལ་ཡ་དེ་ཚོའི་སྐོར་ལ་ཡ་ད་ཏན་ཏན་མང་པོ་བཤད་མྱོང་ཡོད་ཀྱི་བསམ་གྱི་འདུག་འདི་འདྲའི་ཐོག་ནས་ཡིན་ན་བསམ་བཏང་སྟངས་མི་འདྲ་འདི་ཡོང་སྲིད་ཀྱི་བསམ་གྱི་འདུག་དེ་ལས་ད་ཡིན་ན་ལས་མི་གཅིག་གི་བསམ་བློ་བཏང་སྟངས་ག་འདྲ་བཏང་གི་ཡོད་མེད། མ་འོངས་པ་ལ་ཁོ་རང་གི་ཆབ་སྲིད་ཀྱི་མདུན་ལམ་གལ་ཆེ་ཤོས་སོང་ཙང་བོད་ཀྱི་གནས་ཚུལ་དུས་ཀྱི་མདུན་ལམ་གལ་ཆེ་ཤོས་ཅིག་བརྩི་གི་མ་རེད་བསམ་གྱི་འདུག་ཡིན་ནའི་ལས་ད་གང་ལྟར་ཧུའུ་ཅིན་ཐའོ་ནས་ཁོ་རང་མདུན་དུ་རུ་དུས་ཡང་བོད་པ་ཚོ་ཡིན་ནའི་ལས་དོ་སྣང་བྱེད་ཡག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། གཤམ་ལ་བྱང་ཆུབ་སྒྲོལ་མ་ལགས་ཀྱིས་དེ་རིང་གི་ཀུན་གླེང་འཕྲོ་ལས་དབུ་འཛུགས་གནང་གི་རེད།